ཧ་ལོ། བཀྲ་ཤིས་བདེ་ལེགས། ངས་ཀྱི་ད་ལྟ་བི་ཌིའོ་ཆུང་ཆུང་ཅིག་བཟོ་དགོས་བསམ་སོང་ར། ག་ཅི་ལབ་ན་ངས་ཁ་སང་ཤིན་ནས་དུག་ལོག་ཁ་ཤས་ཤིག་མངགས་ཡོད་ར། དགུན་ཁ་གོན་ཡ་སུ་ཊར་དེ་འདྲ་ཡོད། ཁ་ཤས་མངགས། ཤིན་ག་ཅིག་འདུག་ཀོ་ལི་ཊི་དེ་འདྲ་ཡག་པོ་འདུག་ད། ང་སྔོན་མ་ཞེ་དྲག་མངགས་ཀྱི་མེད་པ། སྔོན་མ་ཐེངས་མ་གཅིག་ཚར་གཅིག་མངགས་ཡིན། ངས་ཨན་བོག་སིང་བྱས་ཡིན་བསམ་སོང་། ཨ་ནི་སུ་ཊར་དང་དེ་ཚོ་མི་འདུག་གོང་ཁེ་པོ་འདུག་ཡ། གོང་ཁེ་པོ་བྱས། ཨ་ནི་ཡག་པོ་འདུག་གི་སའི་ཛི། ང་ཚོ་གི་ཨེ་ཤི་ཡན་སའི་ཛི་དེ་ཚོ་ཡག་པོ་རག་གི་འདུག་རྒྱག་དེ་དེ་རྒྱགས་པ་དེ་ཚོ་གོན་ཡ་ར། ད་འོ་དེ་ངས་དེ་རིང་ངས་མདང་དགོང་ཚང་མ་བལྟས་ཡིན་ར། མདང་དགོང་ང་ལས་ཀ་ནས་སླེབས་ཡིན་པ། ཏག་ཏག་སླེབས་ཤག་ར། འོ་ཅིག་ང་རང་གིས་ཚང་མ་ཁ་ཕྱེ་ནས་བལྟས་ཡིན་ར། ཚང་མ་འགྲིག་ཤག་ཡག་པོ་འདུག་ར། ད་ངས་དེ་རིང་ཁྱོད་ཚོ་ལ་སྟོན་དགོས་བསམས། ད་ངས་ཀྱི་ཚང་མ་མང་ཆེ་དགུན་ཁ་གོན་འགྲོ་རེད་ད། ཧའི་ནེག་འདྲ་བོ་དང་ཨ་འདྲ་སུ་ཊར་འདྲ་བོ་ཡོད། དེ་སྐོར། འདི་ཡང་ཨ་འདྲ་རེད་ཤག་ཕི་ལི་སི་འདྲ་བོ་ཡ། ཕི་ལི་སི། ཨ་འདྲ་བྱས། ཨ་ནི་ང་ཚོ་རྒྱགས་པ་ཡོད་ར། འདི་ཨ་འདྲ་དེ། ནང་ལོགས་ལ་སུ་ཊི་ཤར་གོན། ཨ་ནི་འདི་དྲོ་པོ་ཡིན་པ་བྱས་ལ། ཨ་ནི་ཨ་འདྲ་ཊའིཊ་མེད་པ་བྱས། སོ་སོ་ཡང་ཁ་ཕྱེ་ཡ་ཡོད་དོ། དེ་ཨ་འདྲ། འདི་ཡག་པོ་འདུག་ག་ཅི་ལ་ང་རྒྱགས་པ་བྱས་གྲོད་ཁོག་ཆེན་པོ་ར། ཨ་ནི་འོ་དེ་བྱས་ནས་ནང་ལོགས་ལ་སོ་སོ་ད་ཊི་ཤར་ཅིག་གོན་དགོས་ར་བ། ཨ་ནི་འདི་འདྲ་བྱས་སྟོང་པ་འདུག་བ། ཊི་ཤར་དེ་གོན་ཡོད་ར། འདི་ཨ་འདྲ་བྱས་ནས་བཞག་སྙིང་རྗེ་མོ་འདུག་དེ། འོ་དེ་ནག་འགྲོ་སོང་། ཨ་འདི་ག་ལ་སའི་ཛི་པ་ནི་དེ་ཡོད། ད་སོ་སོ་གི་མངགས་རྒྱུ་དེ་སའི་ཛི་ཏག་ཏག་འགྲོ་ཅིག་རེད་ཤག་འདི་གཅིག་ཧའི་ནེག་མཉམ་དུ་རེད་ཤག་ར། ཨ་ནི་གཉིས་པ་དེ། གཉིས་པ་དེ་ལ་འདི་ཧའི་ནེག་འགྲོ་ཅིག་ཡིན་སོང་། འདི་ཨ་འདྲ་རེད། ཨ་ལས་འདི་དེ་འདྲ་རེད། སུ་ཊར་འགྲོ་ཡ་དེ། ངེད་ཀྱི་ཆེན་པོ་མངགས་ཡིན་པ། ཁ་ཅིག་ལ་ང་ལུག་ལུག་གོན་དགའ་བོ་ཡོད། ཊའིཊ་མི་བྱེད་ག་མེད། ཕུ་ཐུང་ཨ་འདྲ་རེད་དེ། འདི་འདྲ་འདུག་དེ་བློ་བཟང་ལ་ན་ཡོད་ཆེན་པོ་རེད་ཤག་ཆེ་དྲགས་ཤག་ལ་ཟེར། ཕྱི་ལོགས་འདི་གོན་ཡ་མ་རེད་ཤག་ཟེར། ད་འདི་དེ་ཨོ་ཝར་སའི་ཛི་རེད་ཤག་ར། འདི་ག་ལ་ངས་ད་ལྟ་སི་མོལ་མངགས་རེད། ད་སི་མོལ་ཨེ་ངམ་རེད་ཤག་ད་འདི་ཕྱི་ལོགས་འགྲོ་དུས་དེ་མ་གོན་ན་གལ་མེད་རེད། ད་ང་ནང་དུ་བ་བསྡད་དུས་ཙམ་པ་ལ་ཡ། སོ་སོ་ནང་བསྡད་དུས་ཙམ་པ་ལ་དགུན་ཁ་ར། ཨ་ནི་གདོང་བསྡད་དུས་ཙམ་པ་ལ་གོན་ཡ་བྱས་ཡིན། ཕྱི་ལོགས་དུས་གོན་ཡ་མེད། འདི་གཉིས་བྱས་ར། ཨ་ནི་དེ་སུ་ཊར་གཅིག་མངགས་ཡིན་པ། སུ་ཊར་ལ་ན་པེ་ནས་ཨེ་འདྲ་འགྲོ་རེད་དེ། གོལ་ཌི་ཀ་ལར། གོལ་ཌི་ཀ་ལར་བྱས་ནས་ནང་བ་ལ་ལེ་གིན་གོན། ཨ་ནི་གང་ལ་འདི་གོན། ཕུ་ཐུང་ཡོད་དོ། འདི་འགྲོ་འདུག་ཀོ་ཊོན་བྱས་ཡིན་ན་ང་ཚོ་ཡུ་ནི་ཀོ་ལོ་ལ་གཅིག་ཡོད། སུ་ཊར་འགྲོ་བྱས། འོ་དེ་འདྲ་འགྲོ་འདུག་རེད་ཤག་རྒྱབ་ལོགས་ཚང་མ་རྒྱབ་ལོགས་ལ་པི་ལེན་བྱས། ནང་ལོགས་ལ་འདྲ་འདུག་མདུན་ལ། ཡག་པོ་འདུག་དང་པོ་ང་རང་གོན་བལྟས་ཡིན་པ། སའི་ཛི་ཏག་ཏག་འདུག་སའི་ཛི་དཔེ་ཕིཊ་རེད་ཤག་ང་རང་ལ་ཕིཊ་ཕིཊ། ཡང་པོ་བ་ནི་འདུག་ར། དཔེ་ཡག་པོ་འདུག་སོ་སོ་འདི་གོན། འདི་བ་ལ་ལེ་གིན་གོན་ན། འདི་སྒང་ལ་ཇེ་ཀེཊ་གོན་ཞིག་ན་དཔེ་དྲོ་པོ་ཡོང་ས་རེད། གཉིས་བྱས་ར། ཨ་ནི་གཞན་པ་གཅིག་ངས་ཧའི་ནེག་ཅིག་མངགས་ཡིན་པ། མ་རེད། འདི་འདི་རེད། སུ་ཊར། སུ་ཊར་ནག་པོ། ཕུ་ཐུང་དུ་ཟེར་དེ་ཨེ་འདྲ་རེད་ཤག་ཕུ་ཐུང་ཚོ་ཡག་པོ་འདུག་ང་ཨེ་འདྲ་གོན་ཡ་དགའ་བོ་ཡོད། དུག་ལོག་ལུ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 ག་དེ་འདྲ་གོན་ཡ་དགའ་བོ་ཡོད་ར། འདི་ལུག་ལུག་དཔེ་ལེ་གིན་སྒང་ལ་གོན་ན་སྙིང་རྗེ་དཔེ་མཐོང་ས་རེད་དེ་ར། གོལ་ཌི་ཀ་ལར་བྱས། སུ་ཊར་ཁ་ཅིག་བྱས། ཨ་ནི་དཔེ་ཡང་པོ་འདུག་ང་ཡང་དུག་ལོག་གོན་ན་མི་འདྲ། བུ་མོ་ག་ཅིག་སེག་ཤན་ལ་འགྲོ་གི་མེད་ད། བུ་ག་ཅིག་ལ་འགྲོ་བར་མི་ཌི་ཡམ་ཉོ་གི་ཡ། ཏག་ཏག་འདུག་ཁ་ཅིག་བུ་མོ་ག་ཅིག་འགྲོ་ན་བུ་མོ་ག་ཅིག་ཚོ་དཔེ་ཆུང་ཆུང་ཅིག་འདུག་ཨ་ནི་སའི་ཛི་རིང་པོ་མི་འདུག་ང་ཁ་ཅིག་ང་གྲོད་ཁོག་ཡོད་ར། རྒྱགས་པ་ཡོད་ར། ཨ་ནི་བུ་མོ་ག་ཉོས་ན་མི་འདི་ཊའིཊ་འགྲོ་ཅིག་ཨ་འདྲ་འགྲོ་ཅིག་རེད་ཤག་བུ་ག་ཉོས་ན་ཏོག་ཙམ་ལུག་ལུག་ཆགས་ཀྱི་འདུག་ང་མི་ཌི་ཡམ། མི་ཌི་ཡམ་དང་ལར་ཇི་ནས་ཉོ་གི་ཡ། ཨ་ནི་འདི་ཡང་ཧའི་ནེག་དཔེ་སྙིང་རྗེ་མོ་རེད། ནམ་རྒྱུན་ཧའི་ནེག་ཞེ་དྲག་དགའ་གི་མེད་ར། ད་འདི་དུས་དུས་གོན་ཡ། ད་རྗེས་མ་ད་བྱས་ནས་ད་གངས་རྒྱབ་དེ་འདྲ་བྱེད་ན། གངས་རྒྱབ་བྱེད་ན་གོན་ཡ། ག་འདྲ་ཡག་པོ་ལྟ་དང་། འདི་གོན། ལེ་གིན་ནག་པོ་ཅིག་གོན་ར། ཨ་ནི་འདི་གོན། སའི་ཛི་དེ་ཚོ་དཔེ་ཏག་ཏག་ཕུ་ཐུང་དེ་ཚོ་དཔེ་ནི་དཔེ་འདི་ཡོད་ཨ། ད་ལ་དེ་ལུག་ལུག་སྙིང་རྗེ་མོ་ཡིན། ཨེ་འདྲ་འདུག་ད་འདི་ཡར་འགྲོ་གི་ར། ཕུ་ཐུང་ཨེ་འདྲ་རེད་འདུག་ང་དཔེ་ན་ང་དེ་འདྲ་དཔེ་ནག་འགྲོ་གི། དེ་འདྲ་ཏོག་ཙམ་ལུག་ལུག་འདྲ་བ་ཞིག་ཡོད་ཨ། ཏོག་ཙམ་ཕེན་སི་འདྲ་བོ་འདུག་ཡ། ཨེ་འདྲ་ཊའིཊ་འདྲ་བོ་དེ་ཚོ་ད་གཅིག་རེད་ཤག་ང་དཔེ་ནག་འགྲོ་སྟེ་འདི། གནམ་གཤིས་ཏོག་ཙམ་གྲང་མོ་རོ་བས་ན་མི་འདོད། འདི་གོན་ར། འདི་ག་ཀོཊ་མ་གོན་ན་འགྲིག་ས་རེད། ལེ་གིན་གོན། འདི་གོན། འདི་སྙིང་རྗེ་མོ་ད། ད་འདི་བེད་དེ་ནས་ཡར་འགྲོ་གི་ར། ཡར་འགྲོ་ན་ཕུ་ཐུང་དེ་ག་སླེབས་རེད་དེ། ནག་འགྲོ་ད། ང་དཔེ་ནག་འགྲོ་སོང་། དེ་ཀ་ལར་དཔེ་ནག་འགྲོ་སོང་། ནམ་རྒྱུན་ང་ཧའི་ནེག་ཞེ་དྲག་དགའ་གི་མེད། ངས་འདི་ནང་ལ་གོལ་ཌི་ཀ་ལར་འདུག་པས་བལྟས་ཡིན་པ། གོལ་ཌི་ཀ་ལར་མི་འདུག་ཁོང་ཚོ་འདི་ཚང་མ་ཧའི་ནེག་འདྲ་པོ་རྐྱང་རྐྱང་རེད་ཤག་ར། ཨ་ནི་ངས་འདི་གཅིག་ཉོས་ཡིན་པ། ཡག་པོ་འགྲིག་ཤག་ནག་འགྲོ་འདུག་ཁ་ཅིག་ང་རང་གི་བསམ་སྤྱོད་དེ་རང་རག་སོང་། ང་རང་གི་བསམ་སྤྱོད་དེ་རང་རེད་ཤག་འདི་བྱས། ཨ་ནི་ངེད་ཀྱི་ཀོ་ཊི་ཅིག་ཉོས་ཡོད་ར། ཀོ་ཊི་དེ་འཇོག་ཚར་ར། ངེད་ཀྱི་ཀོ་ཊི་དེ་ང་ཚོ་ཡུ་ནི་ཀོ་ལོ་ལ་ཡོད་ཀོ་ཊི་སོབ་སོབ་བྱོས། འོ་དེ་འདྲ་འདྲ་བོ་རེད་ཀྱེ། ཀོ་ཊི་གཉིས་བྱུང་ཡང་ཡོད་ཡང་པོ་སོབ་སོབ། སོབ་སོབ་བྱས་ར། ཨ་ནི་གཟུགས་པོ་ལ་གོན་ན་མི་ནི་ལྗིད་ཁོག་མེད་བྱོས་བྱོས། ང་ཚོ་ཡང་མཚམས་མཚམས་ཇེ་ཀེ་ཊི་དེ་ཚོ་དཔེ་ལྗིད་ཁོག་ཡོང་གི་འདུག་ད་དེའི་ནང་ལོགས་ལ་སོ་སོ་ཁྱོད་རང་མི་ད་ཧབ་སི་ལིབ་ཅིག་གོན་ཡོད་ར། དེ་གོན། ཨ་ནི་གང་ཞིག་འདི་ཡར་ལངས་དེ་ཤི། འདི་སྦ་ཁུག་གཉིས་འདུག་ཨ་ནི་ངས་ཡར་ལོན་གོ་ལོན་ག་ས་ན། དེ་ཨེ་འདྲ་རེད་དེ། ཨེ་འདྲ་འདུག་དེ། དེ་རེ་ཡོད་དོ། རེ་ཞོ་བྱས་ཨ་ནི་དེ་འདྲ་རེད། ཨ་ནི་སོ་སོ་མཚམས་མཚམས་ལས་ཀ་འགྲོ་དུས་ཙམ་པ་ལ་ཡོད་གོན་ཡ། གནམ་གཤིས་གྲང་མོ་ཆགས་ན། གནམ་གཤིས་གྲང་མོ་ཆགས་ན་མི་འདོད། ཨ་ནི་འདི་གོན་ན་མི་འདོད། ཨ་ནི་ཡང་པོ་བ་ནི་བྱས་ཨ་ནི་སོབ་སོབ། ཨ་ནི་ག་ལ་བ་རེད། དཔེ་སོབ་སོབ་བྱས་ཀམ་པལ་ནང་བཞིན་རེད་ཤག་ཨ་ནི་ཕུ་ཐུང་དེ་ཚོ་བ་ནི་དེ་རིང་པོ་ཞེ་དྲག་མི་འཇོག་ང་ཏག་ཏག་འདི་དོ། བ་ཊན་རྒྱག་ཡ་ཅོ་རེད་ཤག་ར། དེ་ཕུ་ཐུང་ཏག་ཏག་མཚམས་མཚམས་ཁ་ཤས་ཨེ་འདྲ་ཡོང་གི་འདུག་ཡ། ཨེ་འདྲ་རོ་ལུག་ལུག་ཡོང་གི་འདུག་དེ་མ་རེད་ཤག་ཏག་ཏག་རེད་ཤག་ར། ངེད་ཀྱི་དེ་འདྲ་རོ་ཅེ། ནོར་ནི་ཌ་བལ་ལྔ་བྱས་འདུག་ཨ། གཉིས། གཉིས་ལྔ་བྱས་འདུག་ར་ཡ། ཨ་ནི་ད་ཕར་ལོག་ན་ནི་རྐང་གཅིག་དེ་ཕར་ལོག་ན་ནི་ཆོ་མི་འདུག་ཨ་ཡ། ཨ་ནི་བློ་བཟང་གིས་ག་ལ་ཟེར་ན་དེ། གཉིས་དེ་ད་དེ་མ་ལོག་བཞག་ཞོག་ལ་ཁོ་ཨ་ཅག་ལེགས་འོ་ར། ཨ་ནི་གཅིག་ཨ་ཅག་ལ་སྤྲད་ཞོག་ཟེར་ར། ཨ་ཅག་ལ་སྤྲད་ཞོག་ཟེར། ཨ་ནི་འགྲིག་གི་ལན་པ། ཕར་ལོག་ནི་ཆོ་མི་འདུག་དེ་ག་ཅི་དེ་གཅིག་པོ་གཅིག་རྐྱང་དེ། ཨ་ནི་ཁ་དཔེ་མེད་བཞག་བཞིན་པ་བློ་བཟང་ཨ་ཅག་ལ་སྤྲད་བཞག་འོ་ཟེར། ཚང་མ་ཌ་བལ་ཆགས་རེད་ཤག་རེད། ཨ་ནི་འོ་འདྲ་ཞིག་རེད། ད་དེ་རིང་ངས་ཨན་བོག་སིང་ཆུང་ཆུང་ཅིག་བྲིས་བཞག་ཡིན་པ། ཞོར་དུ་ནང་ད་ད་བསྡད་ཡིན་པ། ལས་ཀ་ཚང་མ་ཚར་སོང་། གཙང་མ་ཚང་མ་བཟོས་ཚར་བ། ཨ་ནི་ཨན་བོག་སིང་ཅིག་བྲིས་བཞག་ཡིན། ད་ད་ག་རང་འགྲོ་ཞིག་རེད། ཨ་ནི་ད་དེ་རིང་དེ་རིང་ཉོས་ཡིན་ཨ་ནི་ཁྱོད་ཚོ་ལ་སྟོན་ཡིན་པ། ང་དཔེ་ནག་འགྲོ་སོང་། དེ་སུ་ར་དེ་ང་དཔེ་དགའ་སོང་། དེ་ལེ་གིན་གོན་ཨ་ནི། ལེ་གིན་གོན་ཨ་ནི་སུ་ར་དེ་གོན་འདི་གང་ཅིག་སྐོར་ཅིག་གོན། དཔེ་ཡག་པོ་འདུག་དཔེ་ནག་འགྲོ་སོང་། དགུན་ཁ་ཅིག་ཁྱོད་ཁ་ཅིག་ཅ་ཉག་ང་ཡིན་པ་ཁ་ཤིན་ལ་དེ་གོང་ཁེ་འདུག་གོང་ཁེ་བར་བྱས་ར། ང་ཚོ་སྤྱི་བཏང་ནས་གོང་ཆེན་པོ་ཆེན་པོ་སྤྲད་བྷི་རེན་ཌི་ལས་ཉོས་ན་པ་ནི་མིང་དེ་རེད་མ་གཏོགས་ཀོ་ལི་ཊི་དེ་ཨེ་འདྲ་རོ་རེད་ད། ཇི་ལྟར་རོ་རེད་ཞེས་རེད། ཀོ་ལི་ཊི་ཞེ་དྲག་ཧ་ལས་ཀྱི་ད་མིང་དེ་གཅིག་པོ་ར་བྷི་རེན་ཌི་དེ། ཨོ་གུ་ཅི་ལབ་ན་གུ་ཅི། བར་བ་རི་དེ་རེད། ཨོ་ནི་ཌ་བལ་ད་རེད་བ་ད། ཨ་ནི་ཡིན་ན་ཀོ་ལི་ཊི་དེ་ཚོ་སྐབས་སུ་གཟུགས་པོ་དེ་ཚོ་ཀོ་ལི་ཊི་གཅིག་པ་གཅིག་རྐྱང་རེད། ཞེ་དྲག་ཧ་ལས་ཁྱད་པར་མི་འདུག་དེ་རེད། ང་དུག་ལོག་དེ་ཚོ་ད་ཞེ་དྲག་གོང་ཆེན་པོ་ཆེན་པོ་སྤྲད་ཉུང་ཉུང་གྲོང་གི་འདུག་ར། ད་ཇུ་ཏ་དང་ང་ཧང་གོ་དང་བེག་དེ་ཚོ་ད་དེ་གོང་ཆེན་པོ་སྤྲད་ཉོ་གི་ཡོད། ཇུ་ཏ་དང་བེག་ཨ་ནི་གཞན་པ་དུག་ལོག་དེ་ཚོ་ད་ང་གལ་མི་འདུག་དུག་ལོག་དེ་ཚོ་ད་སོ་སོ་ག་རེ་བསྡད་ཡོད་ན་སོ་སོ་ག་རེ་ནང་འགྲོ་ཡོད་ན་འོ་དེ་ཉོ་གི་ཡོད། འོ་དེ་ཉོ་གི་ཡོད། གཞན་པ་ད་གང་མེད། ཨོ་ཁེ། ད་དེ་འདྲ་འགྲོ་ཅི་རེད། ད་ངས་ཨན་བོག་སིང་ཆུང་ཆུང་ཅིག་བྲིས་བཞག་ཡིན་པ། ཚང་མ་ལོ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཡང་ཁ་ཤས་ཡང་མི་ཁ་ཤས་གྲོགས་པོ་དེ་འདྲའི་སུ་ར་དེ་འདྲའི་ང་གཉིས་འགྲོ་ན། འོ་དེ་ཤིན་ནང་ལ་འགྲོ་ལབ་ན་འགྲིག་རེད། མེད་ན་གོང་མ་ལ་ཁྱེའུ་འགྲོ་ར། ཧབ་ཏ་དེ་ཧབ་ཏ་གཅིག་དང་ལས། ཡ་ཡ། ཨ་ནི་ཚང་མ་ལ་ད་ང་བི་ཌིའོ་དེ་ད་གང་མཚམས་བཞག་ཤོག་ར། ཨ་ནི་ཚང་མ་ལོ་ལ་ཡག་པོ་དང་སྤྲོ་ཡོང་རེ་བ་ཡོད། ཨ་ནི་བྱས་ནས་མུ་མཐུད་ནས་ཟེར་རོགས་བྱེད། དེ་རིང་བྱས་ནས་ང་བི་ཌིའོ་གཞན་པ་ཅིག་ད་འདྲ་དེ་བཟོ་དགོས་ཡ། ཁོང་ཚོ་སྤུན་ཀྱག་དེ་ཚོ་སླེབས་ཀྱི་ཡོད་ལབ་སོང་། ཨ་ནི་འོ་དེ་ཁོང་ཚོ་སྤུན་ཀྱག་དེ་ཚོ་སླེབས་ན་ངས་བི་ཌིའོ་དེ་ཚོ་བཟོས་བྱེད་དགོས། ཁ་ལག་ག་རེ་བཟོ་དགོས་འདུག་ག་རེ་ག་ཞིག་ངས་སྟོན་དགོས་ར། ཡ་ཡ། ཨ་ནི་ད་ལྟ་དེ་ངས་འདི་ར་མཚམས་བཞག་ཤོག་ར། ཡ་ཡ། ཨ་ནི་བའི་བའི།